འདི་ནས་ར་དེར་གོ་ད་འདི་ནས་འུ་ཆོ་ཡན་ཆད་ཀྱི་བཤད་གོ་ནི་སྤུར་རྒྱལ་ཅན་པོ། དེའི་འཕྲོ་གི་བོན་ཅན་པོ། ད་བོན་གི་ནི་དེའི་འཕྲོ་གི་བཙན་པོ་ཅན་པོ། དེའི་འཕྲོ་གི་ད་མན་ཆད་ཀྱི་ལྡེའུ་ཟིག་དང་ནོ་ལྡེའུ་ཅན་པོ། ད་ལྡེའུ་འདི་ཨ་ཆི་ཧ་ཆི་གོ་གྱུར་གོ། ལྡེའུ་འདི་དག་འདི་བོད་ཀྱི་རིག་གནས་ཁྲོད་ཀྱི་ཞེ་གི་ཁྱབ་ཆེ་ནི་རྒྱུགས་ཆེ་ནི་ཁུར་ཟིག་རེད། ད་བོད་ཀྱི་ད་སྔ་ལོ་རྒྱུས་ལ་ཀ་བཤད་གི་དང་ནོ་ཇོ་སྲོང་བཙན་སྒམ་པོ་ཡན་ཆད་ལ་ཆི་ན་ཆབ་སྲིད་ཐོག་ད་ཆི་ན་སྒྲུང་དང་ལྡེའུ་བོན་ལ་སོགས་བསྐྱངས་ནི་ཡིན། དེས་ན་ད་ལྡེའུ་དང་སྒྲུང་ལ་སོགས་པ་བྱུང་རྒྱུ་ནམ་ཟིག་ག་བྱུང་བཏང་ང་ཟིག་སྐད་ཆ་དེ་གང་ལ་བཤད་གི། ད་བོད་ཀྱི་སྤྱིར་བཏང་སྲོལ་རྒྱུན་མཁས་པ་རིགས་ཀྱི་སྐད་ཆ་དེ་ཆི་ག་ལང་གོ་གི། དཔེ་ཆ་རིགས་ལ་ཀ་ན་ཆི་ག་ལང་གོ་གི། ལྡེའུ་འདི་ནམ་ཟིག་ག་བྱུང་ནི་ཡིན་གོ། སྒྲུང་འདི་ནམ་ཟིག་ག་བྱུང་ནི་ཡིན་གོ་གི། སྒྲུང་འདི་ནམ་ཟིག་ག་བྱུང་ནི་ཡིན་གོ་གི། ད་སྒྲུང་དེ་ཙི་ག་ཟིག་ཁྱབ་ཆེ་ནི་རེད་གོ། ཆེ་སྡེ་དགེ་ཉེ་བོ་གི་མེད་གི། ཁམས་ཕྱོགས་གི་སྡེ་དགེ་ཉེ་བོ་གི་མེད་གི། སྡེ་དགེ་ཡོད་མ་རེད་ཨ། སྡེ་དགེ་མེད་ཀ། གེ་སར་ག་དེ་གི་ཙི་ག་ཟིག་ཕ་ས་ཕ་ཡུལ་སྡེ་དགེ་ཟེར་ནི་དེ་ག་སྐད་ཆ་ལང་གི་དོ་གོ། དེ་སྒྲུང་དེ་གོ་ཆི་ཟེར་ནི་རེད། སྒྲུང་དེ་གོ་ཆི་ཟེར་ནི་རེད། ནམ་ཟིག་ག་བྱུང་ནི་རེད། སྒྲུང་གི་རིག་གནས་དེ་ནམ་ཟིག་ག་བྱུང་ནི་རེད། སྒྲུང་ལྡེའུ་བོན་ཟེར་ནི་ཁམས་ཕྱོགས་གི་ཨ་ཏིག་ཞིག་ཁྱབ་ཆེ་ནི་རྒྱུགས་ཆེ་ནི་ཁུར་ཟེར་གོ། ད་སྒྲུང་དེ་དེ་རིང་ནངས་ཀ་འོ་དེ་ད་བོད་གི་ས་ཆ་མདོ་དབུས་ཁམས་གསུམ་ཡོངས་རྫོགས་རེད། ཞིག་ཁྱབ་ཆེ། ཆི་གེ་བྱུང་ནི་རེད། ལྡེའུ་དེ་ཆི་གེ་བྱུང་ནི་རེད། གང་གི་སྐབས་ཐོག་ལ་ངོས་འཛིན་གོ་གི། དེ་གི་སྐད་ཆ་དེ་ཐམས་ཅད་པོ་ཆི་གེ་ངོས་འཛིན་གོ་གི། ཆི་གེ་ངོས་འཛིན་གི་ད་བོད་གི། ད་ནངས་ཀ་སྒྲུང་ལ་མང་འབབ་གོ་ཀ། འོ་ཟེར་ནི་ཨ་མདོ་ཚ་ན་ཡོད་ནོ། ད་གི་མཚོ་སྔོན་ན་ཡོད་ནོ་ཚེ་ར་དབང་འདུས་ཨ་ཏི་གི་གྲགས་ཅན་པོ་རེད་གོ། དེ་འཕྲོ་གི་ལྷ་ས་ན་ཡོད་ནོ་གྲགས་པ་ཅན་པོ། ཨ་ཏི་གི་ཞེ་གི་གྲགས་ཅན་པོ་རིགས་རེད། ཚུར་ར་སྒྲུང་དེ་ཚུར་ར། ད་ནངས་ཀ་ཆི་ག་ལང་གོ་གི། ཁ་ཡི་གི་སྒྲུང་གི་ད་གི་གེ་སར་རྒྱལ་པོ་གི་རྒྱབ་སོ་བ་གི་ཁྲི་ཁ་རྒྱབ་སོ་ཡོངས་རྫོགས་བ་ལང་ངེ་སོང་ན་འཛམ་བུ་གླིང་དབང་བསྡུས་བཏང་ཟིག་ད་བོད་ཀ། འཛམ་བུ་གླིང་དབང་བསྡུས་བཏང་ཟིག་ད་ཁོ་ནི་དེ་ནངས་ཀ་དཔེ་ཆ་དེ་སུས་བརྩམས་ཟིག་གོ། ད་གི་གེ་སར་གི་སྒྲུང་ཟིག་ཕྱིར་གི་བུད་ནི་ཟིག་རེད། ཕྱིར་གི་བུད་ནི་དེ་དག་བར་དུ་ལྟ་མེད་དེ་གི་སོང་ན་ད་དེ་གོ་ཅན་པོ་ཀ་ར་ཀ་ཕ་གོ་ཅན་པོ་ཀ་ར་ཀ་ན་རྒྱལ་བ་སོང་ཟིག་དེ་ན་ད་གེ་སར་རྒྱལ་པོ་གི་འཛམ་བུ་གླིང་དབང་བསྡུས་བཏང་ཟིག་ནི། ཁ་ཡི་གི་ས་ཆ་ལ་གི་ས་ཆ་ལ་གི་ངེས་སོང་སོང་ན་ད་ཧ་ཅི་དེ་གོ་ཅན་པོ་ཕ་གོ་ཅན་པོ་ས་ཆ་དེར་དེར་རྒྱལ་བ་སོང་ཟིག་ད་དབུ་ཁྲིད་ཡོངས་རྫོགས་དབང་བསྡུས་བཏང་། དེ་ན་ད་འཛམ་བུ་གླིང་དབང་བསྡུས་བཏང་ཟིག་ནི། དེ་ག་རྨང་གཞི་དེ་ལ་གང་དེ་རིང་ནངས་ཀ་ཁ་ཡི་གི་དཔྱད་རྩོམ་བྲིས་ཡོད་ལ། ད་དེ་ག་བྲིས་ཡོད་གི། དེ་ག་བྲིས་ཡོད་ན་ད་གེ་སར་རྒྱལ་པོ་དེ་གང་ང་ངོས་འཛིན་གྱི། གང་ཐོག་མར་གང་གི་རྨང་གཞི་ལ་གི་ད་གེ་སར་རྒྱལ་པོ་གི་ད་གི་སྒྲུང་དཔེ་དེ་དག་དེ་བྱུང་བཏང་ཐལ་ཡོད་ལ། གང་ངོས་འཛིན་གོ་གི། ཁྲི་སྲོང་ལྡེ་བཙན་ངོས་འཛིན་གོ་གི། ཁ་ཡི་གི་ཁྲི་སྲོང་ལྡེ་བཙན་ངོས་འཛིན་གོ་གི། དེ་ཁའི་རིམ་པ་བཞིན་དུ་འཛམ་བུ་གླིང་དབང་བསྡུས་སོང་ད་ལོ་རྒྱུས་ལ་གི་དེ་སོང་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་མ་གཏོགས་མེད་གི། དེ་ན་ད་གེ་སར་རྒྱལ་པོ་གི་སྒྲུང་དེ་གང་གི་རྨང་གཞི་ལ་གི་ཆེད་ལས་སོང་ན་གེ་སར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རྨང་གཞི་དེ་ལ་གི་ད་རིམ་པ་བཞིན་དུ་ཁྲིད་ནས་སོང་ཟིག་ཁ་ཡི་གི་དེ་ཁའི་ངོས་འཛིན་གོ་གི། ཁ་ཡི་གི་དེ་མ་རེད་གོ། ཁ་ཡི་གི་དེ་རིང་ནངས་ཀ་སི་ཁྲོན་གི་སྡེ་དགེ་གི་དེ་ན་གེ་སར་གི་དེ་ས་ཆ་དེ་མྱིང་ག་རེ་ཟིག་རེད་ཡ། ད་ཁམས་ཕྱོགས་གི་སྡེ་དགེ་གི་དེ་ན་གེ་སར་གི། སྡེ་དགེ་གི་དེ་མྱིང་ཆི་ཟིག་གི་གོ། ས་ཆ་དེ་མྱིང་ཆི་ཟེར་ཡ། ཀླུ་ཕྱུག་ཚང་། ཨ་ཕྱུག་ཚང་། ཨ་ཕྱུག་རྩྭ་ཐང་རེད། དེ་གི་ས་ཆ་འོག་གི་གེ་སར་རྒྱལ་པོ་ཞིག་ཁྱབ་ཆེ་ས་གོ། ས་ཆ་དེ་ན་ཁྱབ་ཆེ་ས་གི། དེ་ནི་མ་དེ་གི་སོང་ན་གེ་སར་གི་གདུང་རབས་ནང་མ་ཧ་ཅི་48 49 50་ས་འདེད་གོ་གི་པ། ཧ་ཅི་50་ས་འདེད་གོ་ས་གོ། 50་ས་དེ་སོང་ད་དེ་ད་གེ་སར་བྱུང་སོགས་ས་ཆ་གང་རེད་ན་ས་ཆ་དེ་ནས་བྱུང་ནི་ཡིན། ས་ཆ་དེ་ནས་མ་རེད། ད་རིམ་པ་བཞིན་དུ་ད་ཆི་ན་ཁྲིད་ནས་སོང་ནོ་གི། དེ་ག་རྨང་གཞི་གི་ཆ་རྐྱེན་ཆི་ན་སྡེ་དགེ་གི་ས་ཆ་དེ་ནས་དོན་ཟིག་ཟེར། སྐད་ཆ་དེ་ཁའི་གླེང་གི་དོག་གོ། དེ་ན་ད་ཆི་རེད། ལྡེའུ་ཅན་པོ་སྒྲུང་ཅན་པོ་འདི་ཆི་རེད། ཁ་ཡི་གི་དེ་ཟིག་གི་མ་ཡི་ཁ་ཁར་ཟིག་གི་སྐད་ཆ་དེ་ཁའི་གླེང་གི་མེད་གོ། སྒྲུང་དང་ལྡེའུ་འདི་ཐམས་ཅད་པོ་གང་ནས་བྱུང་ནས་ན་སྤུ་ཏེ་གུང་རྒྱལ་གི་དུས་སྐབས་རེད། སྤུ་ཏེ་གུང་རྒྱལ་གི་དུས་སྐབས་དེ་ད་ཆི་ན་སྒྲུང་དང་ལྡེའུ་ལ་སོགས་པ་རིམ་པ་བཞིན་དུ་ད་བོད་གི་སྤྱི་ཚོགས་ལ་ཀ་བྱུང་བཏང་ང་ཟིག་ཆི་རེད་ཡ། ད་ཐམས་ཅད་པོ་ཆི་རེད། ཆི་རེད། སྒྲུང་གི་རྣམ་པ་ཆེ་ཆེ་དེ་ཆི་ཁའི་གོ་བ་ལེན་གྱི། ན་ལྡེའུ་གི་རྣམ་པ་ཆེ་ཆེ་འདི་ཆི་ཁའི་གོ་བ་ལེན་གྱི། དེ་ན་སྐད་ཆ་འདི་ན་བཤད་ནོ་གི་འདི་ལྡེའུ་རྒྱལ་པོ་ཟེར་ན་འདི་ག་ལྡེའུ་གི་ཐ་སྙད་ཡོད་གོ། འདི་ཐམས་ཅད་པོ་ཆི་ཁའི་གོ་བ་ལེན་གྱི། སྒྲུང་དང་ལྡེའུ་ཐམས་ཅད་པོ་སྤྱི་ཚོགས་ལ་ཀའི་བྱུང་བཏང་ཟིག་སྤྱི་ཚོགས་ལ་ཀའི་བྱུང་བཏང་ན་དེ་དག་དེ་ཆི་རེད། ཆི་རེད། དེ་ཐམས་ཅད་པོ་ཆི་རེད། ཆི་རེད། འདི་ཐམས་ཅད་པོ་ཆི་རེད། ཆི་མན་ཆད་གི་སྟེ་གོ། འདི་ག་ལྡེའུ་ཅན་པོ་སྒྲུང་ཅན་པོ་ར་དེ་རིང་ནངས་ཀ་སྤྱི་ཚོགས་ལ་ཀ་དེ་ཁ་གླེང་གོ་གི། སྒྲུང་གི་ལ་ཀ་ར་ངོས་འཛིན་གོ་གོ། ད་དེ་རིང་ནངས་ཀ་འཛམ་བུ་གླིང་ག་སྙན་ངག་གཏམ་རྒྱུད་ནང་ག་ཨ་ཐུར་གི་ཆེ་རིང་བ་ད་གེ་སར་སྒྲུང་རེ་བཤད་ཀྱི་ཅང་མེད་གོ། གེ་སར་སྒྲུང་མ་བྱུང་གོང་གི་སྔོན་ན་ད་དེ་རིང་ནངས་ཀ་རྒྱ་གར་གི་ཆི་ན། གང་ར། མ་ཧཱ་བྷ་ར་ཏ་རེད་གོ། མ་ཧཱ་བྷ་ར་ཏ་དང་རཱ་མ་ཎའི་རྟོགས་བརྗོད་གཉིས་ཀ་འཛམ་བུ་གླིང་གི་ཨ་ཐུར་གི་ཆེས་གྲགས་ཆེན་གཉིས་ཀ་རེད། གེ་སར་རྒྱལ་པོ་བྱུང་ནོ་ཞིག་ག་གེ་སར་རྒྱལ་པོ་ད་སྙན་ངག་གཏམ་རྒྱུད་གི་འཛམ་བུ་གླིང་གི་ཨ་ཐུར་གི་ཆེས་རིང་བ་རེད། ད་དེ་ལ་ཀ་བཤད་པ་ར་མང་འདྲ་མིན་སྣ་མ་སྣ་ཚོགས་མང་གཏོང་གོ། གཏོང་གོ་གི་གཏོང་གོ་གི་ར། འོན་ཀྱང་ཆི་ན་འདི་ལ་ཀ་ཆི་མན་ཆད་གི་ལོ་རྒྱུས་གོ་རིམ་ལ་ཀ་རིམ་པ་བཞིན་དུ་ཆི་མན་ཆད་གི་སོང་བ་ཅིག་སྟེ། དེ་ར་ང་རང་གི་དེ་མོ་ཟིག་ངོས་མི་འཛིན་གི། ལྡེའུ་དང་སྒྲུང་ལ་སོགས་པ་ཅིག་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་བྱུང་སྟངས་ཟེར་ན་སྐད་ཆ་དེ་ཙི་གེ་ཟིག་ཚེ་ག་ཟླ་བོ་ཁ་ཟེར་གོ། ཁ་ཡི་གི་བསྟན་པ་ཕྱི་དར་གྱི་དུས་སྐབས་བྱུང་སྟངས་ཟེར་གོ། སྐད་ཆ་དེ་ར་ཙི་གེ་ཟིག་བསམ་བློ་གཏོང་རྒྱུ་གི། བསམ་བློ་གཏོང་རྒྱུ་མེད་ནི་མ་རེད་གོ། ཆི་ཟིག་ག་དུས་སྐབས་དེ་སྒྲུང་བྱུང་སྟངས་ནི། ཆི་ཟིག་ག་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་དེ་སྒྲུང་བྱུང་སྟངས་ནི་སྐད་ཆ་དེ་གླེང་གོ། ཆི་ཟིག་ག་སྲོལ་རྒྱུན་མཁས་པ་མང་ཆེ་བ་ཟིག་ཡང་སྤི་ཏི་ཀོང་ཇོ་གི་དུས་སྐབས་དེ་སྒྲུང་བྱུང་སྟངས་ནི་སྐད་ཆ་ཟེར་དེ་རྒྱུ་མཚན་མེད་ནི་མ་རེད། གནས་ལུགས་མེད་ནི་མ་རེད་གོ། གནས་ལུགས་ཡོད་གི། བསྟན་པ་ཕྱི་དར་གྱི་དུས་སྐབས་དེ་བྱུང་སྟངས་ཟེར་ན་གནས་ལུགས་ཡོད་གི། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་དེ་བྱུང་སྟངས་ཟེར་ན་གནས་ལུགས་ཡོད་གི། མན་ཆད་གི་སྤི་ཏི་ཀོང་ཇོ་གི་དུས་སྐབས་དེ་བྱུང་སྟངས་ཟེར་ན་གནས་ལུགས་མེད་ནི་མ་རེད། གནས་ལུགས་ཡོད་གི། འོན་ཀྱང་དུས་སྐབས་དེ་ག་གནས་ལུགས་ཐམས་ཅད་པོ་ཟེར་ན་ང་རང་གི་གཞན་པ་ཟིག་མ་རེད། དུས་སྐབས་དེ་ཅི་ད་སྤྱི་ཚོགས་འཕེལ་རྒྱས་བུད་སོང་། རིག་གནས་འཕེལ་རྒྱས་བུད་སོང་། ད་སྒྲུང་དེ་དག་དེ་དང་ལྡེའུ་དེ་ཐམས་ཅད་པོ་ཆི་ན་རིག་གནས་གི་རྨང་གཞི་རེད། རིག་གནས་གི་ཆ་རྐྱེན་རེད། ད་དུས་སྐབས་དེ་ཆི་ན་རིག་གནས་འཕེལ་རྒྱས་སོང་ན་ཆི་ན་སྒྲུང་དང་ལྡེའུ་ལ་སོགས་པ་རིམ་པ་བཞིན་དུ་འཕེལ་རྒྱས་སོང་། ད་སྤྱི་ཚོགས་ཆི་ག་འཕེལ་རྒྱས་སོང་། བསྟན་པ་ཕྱི་དར་གི་དུས་སྐབས་དེ་ཆི་ག་སྒྲུང་དར་སོང་ན། དེ་དག་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ངེས་ཅན་ཟིག་ད་ཆི་ལོ་རྒྱུས་ནང་ཧ་ཅང་འདང་རྒྱུ་ཧ་གོ་རྒྱུ་ནོར་གོ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་དེ་ཡང་དེ་རེད། ཆི་ཟིག་ག་དུས་སྐབས་དེ་ཆི་ན་སྒྲུང་དང་ལྡེའུ་ལ་སོགས་པ་རིམ་པ་བཞིན་དུ་འཕེལ་རྒྱས་སོང་ན། དུས་སྐབས་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཆི་ཟིག་རེད། ཡན་ཆད་ཀྱི་སྤི་ཏི་ཀོང་ཇོ་གཅིག་འདྲ་རེད་གོ། དུས་སྐབས་དེ་ཆི་ན་སྒྲུང་དང་ལྡེའུ་ལ་སོགས་པ་བྱུང་སྟངས་ཟིག་གི་སྐད་ཆ་དེ་ཆི་ག་ཁྲིད་ན་ཁྲིད་ནོ་གི་རྒྱུ་རྐྱེན་གཙོ་བོ་གང་ན་ཡོད་གི། དུས་སྐབས་དེ་གི་ཆི་ན་སྤྱི་ཚོགས་ཀྱི་ལོ་རྒྱུས་རྒྱབ་ལྗོངས་གང་ན་ཡོད་གི། དེ་ཡང་ད་འུ་ཆོས་ཡན་ཆད་ཀར་བཤད་སྟངས་ཅིག་གང་དེ་འཕྲོ་སྤྱི་ཚོགས་དར་རེ་རིག་གནས་དར་རེ་འགྱོ་རེ་དུས་སྐབས་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཟིག་ངེས་ཅན་ཟིག་ཡོད་གོ། དེ་ཡིན་གཅིག་མིན་གཉིས་བསམ་བློ་གཏོང་དགོས། སྤྱི་ཚོགས་དར་རྒྱས་འགྱོ་ན་སྤྱི་ཚོགས་བདེ་འཇགས་མིན་ས། སྤྱི་ཚོགས་འཕེལ་རྒྱས་འགྱོ་གི་མེད་ས་ཟིག་ན་སྤྱིར་བཏང་རིག་གནས་དེ་འཕེལ་རྒྱས་འགྱོ་གི་མེད་གི། ད་རིག་གནས་དེ་ཆི་ཡན་ཆད་ཀྱི་སོ་སོང་བ་གྱུར་གི། མར་ཁེ་སི་གཞུང་ལུགས་དང་གང་དེ་འཕྲོ་སྤྱི་ཚོགས་རྨང་གཞི་ལ་གི་སོང་ཕྱིར་སྤྱི་ཚོགས་རྨང་གཞི་དེ་དག་དེ་འཕེལ་རྒྱས་འགྱོ་ཆེད་ལ་དེ་ག་ནུས་པ་འདོན་གྱི། སྤྱི་ཚོགས་རྨང་གཞི་ལ་གི་སོང་ནོ་གི་འབྲས་བུ་རེད། དེས་ན་ད་ཆི་ན་བོད་ཀྱི་ལོ་རྒྱུས་ལ་ཀ་རིག་གནས་འཕེལ་རྒྱས་བུད་ཐལ། དུས་སྐབས་དེ་སྒྲུང་བྱུང་ཐལ། ལྡེའུ་བྱུང་ཐལ་ནས་སྐད་ཆ་གླེང་གི་ཐོག་ནས་དེ་དག་དེ་ར་ཆི་ན་སྤྱི་ཚོགས་འཕེལ་རྒྱས་བྱུང་ནོ་གི་ཆི་ན་རྨང་གཞི་གི་དུས་ལ་ཀ་བྱུང་ནོ་གི་འབྲས་བུ། དེས་ན་ད་བསྟན་པ་ཕྱི་དར་གི་དུས་སྐབས་དེ་སྤྱི་ཚོགས་འཕེལ་རྒྱས་བུད་སོང་། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་དུས་སྐབས་དེ་སྤྱི་ཚོགས་འཕེལ་རྒྱས་བུད། ཡན་ཆད་ཀྱི་སྤི་ཏི་ཀོང་ཇོ་གི་དུས་སྐབས་དེ་སྤྱི་ཚོགས་འཕེལ་རྒྱས་བུད་སོང་། ཨོ་དེ་ཁའི་གོ་བ་བླངས་ན་ཧ་ཆི་མི་ཆོག་རྒྱུ་མེད་ནི། དེའི་འཕྲོ་ཡང་འོ་ཅི་སྒྲུང་གི་འདི་ལ་ཀ་ར་ད་ཆི་དང་ནང་ཀ་དང་ནང་ཀ་སྤྱི་ཚོགས་ལ་ཀ་ངེས་རྒྱུ་གོ་ཀ། སྤྱི་ཚོགས་ལ་ཀ་བྱུང་ནོ་རེད་ཟེར་ན་སྤྱི་ཚོགས་ལ་ཀ་བྱུང་ནོ་རེད། འོན་ཀྱང་སྤྱི་ཚོགས་ལ་ཀ་བྱུང་ནོ་ད་རྩོམ་པ་པོ་ག་ཀླད་པ་ནང་གི་རྟོག་བཟོ་མང་ང་ཡེད་བཏང་ཟིག་དེས་ན་ད་དེ་རིང་ནངས་ཀ་སྤྱི་ཚོགས་ལ་ཀ་འདེད་གི་དོ་ཀ། སྤྱི་ཚོགས་ལ་ཀ་དེ་ན་ཆི་མོ་ཟིག་ཡིན་རྒྱུ་རེད། ད་དེ་རིང་ནངས་ཀ་ཆི་ཧ་ཆི་གློག་བརྙན་ནང་གི་མང་ང་རིག་ཡོད་རྒྱུ་གི། ཆི་བརྩམས་ཆོས་མང་ང་བལྟས་ཡོད་རྒྱུ་རེད། ད་ཕྱི་རྒྱལ་གི་བུ་གི་དོ་ནོ་དེ་གི་科幻片ཆེན་པོ་དེ་ཐམས་ཅད་པོ་ཡོངས་རྫོགས་ཆེ་གོ་བ་ལེན་གྱི། ད་蜘蛛侠ཆེན་པོ་དེ་གི蝙蝠侠ཆེན་པོ་རྣམ་པ་འདྲ་མིན་སྣ་མང་སྣ་ཚོགས་མང་ང་ཡོད་གི། ད་ཐམས་ཅད་པོ་ཡོངས་རྫོགས་ཆེ་གོ་བ་ལེན་གྱི། ན་དེ་ག་རྣམ་པ་ཆེ་ཆེ་དེ་ལྟར་གི་ཡང་བོད་གི་སྒྲུང་གི་ལ་ཀ་བཤད་པ་དང་འདྲ། ད་ཐམས་ཅད་པོ་ཀླད་པ་ནང་གི་རྩོམ་པ་པོ་ག་ཀླད་པ་རྟོག་བཟོ་རྟོག་བཟོ་ནང་གི་བྱུང་ནོ་གི་འབྲས་བུ་རེད། དེས་ན་ད་བོད་གི་སྒྲུང་གི་རྣམ་པ་ཆེ་ཆེ་ལྟར་ཆི་ཁེ་གོ་བ་ལེན་གྱི། དེ་དང་ཆ་འདྲ་བ་བཞིན་ད་དེ་ར་གཅིག་འདྲ་རེད། ཐ་སྙད་ཡན་ཆད་ཟིག་གི་ཐ་སྙད་ཡོད་གི། འོན་ཀྱང་ཡན་ཆད་ཀྱི་དུས་སྐབས་དེ་ཆི་ན་སྤྱི་ཚོགས་ལ་ཀ་དེ་མོ་ཟིག་དར་ཡོད་གི་སྐད་ཆ་དེ་མ་རེད། གང་ལྟར་ཐ་སྙད་དེ་ཡན་ཆད་ཀྱི་ཡན་ཆད་ཀྱི་གདོད་མ་ཟིག་མ་རེད། ཐ་སྙད་འདི་ཐོག་འདི་བྱུང་གི། སྒྲུང་ར་གཅིག་འདྲ་རེད། ལྡེའུ་ར་གཅིག་འདྲ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་དུས་སྐབས་དེ་བྱུང་ནི་མ་རེད། བསྟན་པ་ཕྱི་དར་གྱི་དུས་སྐབས་དེ་བྱུང་ནི་མ་རེད། ཡན་ཆད་ཀྱི་སྤི་ཏི་ཀོང་ཇོ་གི་དུས་སྐབས་དེ་ར་བྱུང་ནི་མ་རེད། འུ་ཆོས་འདི་ན་བཤད་གི་དོན་དུ་ཆི་ན་ཡན་ཆད་ཀྱི་གཉའ་ཁྲི་བཙན་པོ་ཡན་ཆད་བཤད་གི་འདུག་ཡན་ཆད་དེ་ནས་མ་རེད་ཆི་ན་སྒྲུང་དང་ལྡེའུ་གི་ཐ་སྙད་དེ་ཆི་ན་ཡན་ཆད་དེ་ནས་མ་རེད་སྤྱི་ཚོགས་ལ་ཀ་ཁྱབ་ཆེ་གི་རྒྱུག་ཆེ། ཡོད་ན་ཡིན་དང་ད་ཆི་ན་དུས་སྐབས་དེ་གི་ཐོག་མ་འདི་ཟེར་ནས་སྐད་ཆ་དེ་ཙི་གེ་བཤད་རྒྱུ་དཀའ་དོ་གི། དེས་ན་ད་སྒྲུང་གི་དེ་རིང་ནངས་ཀ་བྱུང་གི་དོན་དུ་ཐམས་ཅད་པོ་ཆི་ན་རྩོམ་པ་པོ་ག་ཀླད་པ་རྒྱ་ཀླད་པ་ནང་གི་རྟོག་བཟོ་ཡིན། རྟོག་བཟོ་ལས་བྱུང་ནོ་གི་འབྲས་བུ་མ་གཏོགས་དངོས་སུ་སྤྱི་ཚོགས་ལ་ཀ་འདི་མོ་འདི་མོ་ཟེར། སྤྱི་ཚོགས་ལ་ཀ་དུས་སྐབས་འདི་འགྱུར་གྱི་འདི་འགྱུར་གྱི་ས་ཆ་འདི་ངོས་འཛིན་གྱི་ན་ཙི་གེ་ཟིག་བཤད་པ་གཏོང་རྒྱུ་དཀའ་རྒྱུ་གོ། དེས་ན་ད་ཐམས་ཅད་པོ་རང་གི་མན་ཆད་གི་ཙི་གེ་ཟིག་ཤེས་དགོས་ནོ་ནང་གི་ཨ་ཏི་གི་དོན་དག་ནང་གི་ཙི་གེ་ཟིག་གནད་འགག་ཆེན་པོ་རེད། དེས་ན་ད་འདི་ནས་ཨ་དེར་བཙན་པོ་ལྡེའུ་རྒྱལ་པོ་ཐོད་རྒྱལ་ཟེར། ད་བོན་གི་རྒྱལ་པོ་བཙན་པོ་ལྡེའུ་རྒྱལ་པོ་ཐོད་རྒྱལ་འདི་དག་འདི་བྱུང་སྟེ། ད་བྱུང་སྟེ་རྒྱལ་པོ་ཐོད་རྒྱལ་འདི་དག་འདི་བྱུང་དང་ཐལ། ད་བྱུང་སྟེ་ཟེར་ན་ད་གི་ང་གཞི་ག་ར་ད་གི་ལྕེ་གི་ཁྲེ་གི་ལ་གི་ཆི་ཁེ་བསྒྱུར་གྱི། སྤྱིར་བཏང་དེ་རིང་ནངས་ཀ་ཆི་ཁེ་བསྒྱུར་དགོས་གི། འོན་ཀྱང་འུ་ཆོས་ཡི་གེ་འདི་ལ་ཀ་ན་ཆི་ཁེ་བསྒྱུར་ཡོད་གི། འདི་དག་འདི་རང་གི་མན་ཆད་གི་ཙི་ག་ཡི་ཟིག་ག་ཁེ་འདང་རྒྱུ། རྒྱལ་པོ་ཐོད་རྒྱལ་འདི་དག་འདི་བྱུང་བཏང་ང་། དེའི་འཕྲོ་གི་ད་མན་ཆད་གི་ཆི་ན་ལ་ལ་གི་ཆུ་ནས་ནི་རྒྱལ་ཕྲན་12་ལ་གཏོགས་ཤེས་ཀྱང་ཆུ། ཉེར་གཏོགས་ཤེས་ཀྱང་ཆུ། ད་ལ་ལ་གི། ད་འོ་ཟེ་དེང་ནང་ཀ་སྐད་ཆ་ནང་གི་འོ་ཟེ་དེང་ནང་ཀ་གི་འདོན་སྟངས་ཧ་ཅི་དེ་ཁ་སྦྱར་ན་མི་ཆོག་རྒྱུ་ཅང་མེད་གོ། ད་ཚེག་བཞག་ནོ་འདི་ར་ཆི་ན་དུས་སྐབས་དེ་གི་སྦྱོར་བ་རེད། དུས་སྐབས་དེ་གི་འདོན་སྟངས་རེད། ད་ལ་ལ་གི་ཆུ། མ་ཆ་གི་གི་ཆུ་ད་བཞག་ཆུ་ཟེར་ནས། འདི་ལ་ཀ་ན་དོན་དག་བཟོ་གོ། ད་འོ་བཙན་པོའི་དུས་སྐབས་ཀྱི་སྐད་ཆ་ནང་གི་ཙི་གེ་ཟ་ཨ་ཐུ་གི་ཁྱབ་ཆེ་ནོ་རྒྱུག་ཆེ་ནོ་ཅན་པོ་རེད། མ་ཆ་གི་གི་ཆུ་ད་བཞག་ཆུ་ཟེར་ནས། ཆུ་ཟེར་ནས་དེའི་འཕྲོ་གི་ད་མན་ཆད་གི་མགུར་ཟེར་ནས་གླུ་ཟེར་ནས། འདི་ཐམས་ཅད་པོ་ཡོངས་རྫོགས་གཅིག་འདྲ་རེད་གོ། མགུར་བླངས་པ་དེའི་འཕྲོ་གི་ཆི་ན་མན་ཆད་གི་ཆི་ན་གླུ་བླངས་པ། ད་མགུར་དེ་ཁོའི་ཞེ་ས་གི་ཚིག་རེད། བཙན་པོ་གི་ཡིན་ན་མགུར་ཟེར་ནས་ཐ་སྙད་དུ་སྦྱོར་གྱི་གོ། བཙན་པོ་གི་གླུ་ལེན་གི་བཏང་ནོ་དེ་དག་ད་ཆི་ན་མན་ཆད་གི་ཆུ་བླངས་པ་དང་གླུ་བླངས་པ་ཟེར་ནས་ཐ་སྙད་དུ་སྦྱོར་གྱི་མ་རེད། བཙན་པོ་གི་སྐད་ཆ་བཤད་ནོ་བཙན་པོ་གི་གླུ་བླངས་ནོ་དེ་ཐམས་ཅད་པོ་ཆི་ན་མགུར་བླངས་པ་རེད། བསྟན་པ་སྔ་དར་དང་ཕྱི་དར་གཉིས་ཀ་མི་འདྲ་གོ། བསྟན་པ་ཕྱི་དར་འདི་གང་ལྟར་ཆོས་ལུགས་པ་གི་བླངས་ནོ་དེ་དག་ཐམས་ཅད་པོ་ཉག་ཆི་ན་མགུར་ཟེར་ནས་ཐ་སྙད་དུ་སྦྱོར། འོན་ཀྱང་བོད་བཙན་པོའི་དུས་སྐབས་ཆི་ན་བཙན་པོ་གི་བླངས་ནོ་གི་དེ་ག་གླུ་དེ་དག་དེ་ཉག་ཆི་ན་མགུར་ཟེར་ནས་ཐ་སྙད་དུ་སྦྱོར་རྒྱུ་མ་གཏོགས་གླུ་དང་ཆུ་ཟེར་ནས་ཐ་སྙད་དུ་སྦྱོར་རྒྱུ་མ་རེད། འོན་ཀྱང་མན་ཆད་གི་དམངས་ཚོགས་དང་བློན་པོ་རིགས་གི་བླངས་ནོ་ཉག་ད་ཆི་ན། གླུ་དང་ཆུ་ཟེར་ནས་འདི་དག་འདི་ཆི་ན་གང་ལྟར་བོད་བཙན་པོའི་དུས་སྐབས་ཀྱི་ཆི་ན། ད་དེ་རིང་ནངས་ཀ་བཤད་གོ་ནོ་རྩོམ་རིག་གི་ཐ་སྙད་འདི་རེད། འོ་དེ་དེ་རིང་ནངས་ཀ་རྩོམ་རིག་ནས་ཐ་སྙད་དུ་སྦྱོར་དགོས་གོ། དེ་རིང་ནངས་ཀ་རྩོམ་རིག་རྩོམ་རིག་ནས་ཐ་སྙད་དུ་ཡོང་གོ། ད་ལྟ་ཕྱིར་རེད། ཕྱིར་གི་ཡོང་ནོར་གོ། དེ་ཡན་ཆད་གི་བོད་གི་སྲོལ་རྒྱུན་མཁས་པ་རིགས་གི་ཁྲོད་ན་ཙི་ག་ཁྱབ་ཆེ་ནས་རྒྱུག་ཐེ་ཆེ་ནས་དེ་མོ་ཟིག་གཏན་ནས་མ་རེད། ནམ་ཟ་བྱུང་ནི་རེད། རྩོམ་རིག་གི་ཐ་སྙད་འདི་ནམ་ཟ་བྱུང་ནི་རེད། རྩོམ་རིག་གི་རྩོམ་རིག་ཟེར་གོ་ནོ་ཐ་སྙད་འདི། སྐབས་ཐོག་མི་འདྲ་གོ། འོ་དེ་རྒྱ་གི་དེ་རིང་ནངས་ཀ་རྒྱ་གི་རྩོམ་文学文学་གོ་ནོ་རྩོམ་རིག་ནས་ཐ་སྙད་འདི་ངོས་འཛིན་གི་འདུག་གི། འདི་ནམ་ཟ་བྱུང་ནི་རེད། ནམ་ཟིག་རེད། ནམ་ཟིག་རེད། ད་དེ་ཡན་ཆད་ལ་ཆི་ཟེར། འོ་བཙན་པོའི་དུས་སྐབས་དུ་གར་གོ། མགུར་དང་གླུ་ཆུ་འདི་འདི་ཆི་ན་རྩོམ་རིག་གི་ཐ་སྙད་འདི་རེད། འདི་མ་གཏོགས་དེ་རིང་ནངས་ཀ་རྩོམ་རིག་ཅན་པོ་དེ་མོ་དེ་གི་ཐ་སྙད་ཆོད་ཚིག་མེད་གི། ད་སྙན་ངག་གི་རྣམ་པ་ཆེ་ཆེ་ཟིག་ཡིན་དུ་ན་གང་ལྟར་ཆི་ན་ཆུ་དང་མགུར་གླུ་དེ་དག་དེ་ག་རྣམ་པ་མ་གཏོགས་གཞན་པ་ཅང་མེད་གི། དེ་རིང་ནངས་ཀ་རྩོམ་རིག་རྩོམ་རིག་ཟེར་ནས་ཐ་སྙད་དེ་མོ་ཟིག་ངོས་འཛིན་གི་འདུག་དེ་ན་སྲོལ་རྒྱུན་མཁས་པ་རིགས་ཁྲོད་ན། སྙན་ངག་རེད་གོ། སྙན་ངག་རེད། སྙན་ངག་དེ་དག་ད་ཆི་ན་རྩོམ་རིག་གི་ཐ་སྙད་རེད། སྲོལ་རྒྱུན་མཁས་པ་རིགས་ཁྲོད་ན་སྙན་ངག་རེད། ད་ཡན་ཆད་ཀྱི་ཆི་ན་བསྟན་པ་ཕྱི་དར་གི་དེ་ནས་མ་རེད། ཆི་ན་ཁོང་དུ་དོན་གཞན་ཐད་ཀྱི་སང་གི་སྙན་ངག་མེ་ལོང་མ་དེ་བསྒྱུར་དེ་ནས་མ་རེད་བྱུང་། ད་དེ་ད་སྙན་ངག་གི་ཐ་སྙད་དག་ད་རྩོམ་རིག་གི་ཐ་སྙད་རེད། ད་འོ་དེ་དེ་རིང་ནངས་ཀ་བཅིངས་འགྲོལ་ཡིན་ནོ་བར་གྱི་ད་1949་50་བར་གྱི་དུས་སྐབས་གང་དེ་ཁྲོད་སྙན་ངག་གི་ཐ་སྙད་དེ་ག་རིམ་པ་བཞིན་དུ་སྤྱི་ཚོགས་ལ་གི་ཙི་གེ་ཟིག་ག་ལེ་ཡོང་ཟིག་འོན་ཀྱང་བཅིངས་འགྲོལ་ཡིན་ནོ་གཞུག་གི་ཆི་ན་རྩོམ་རིག་གི་ཐ་སྙད་དེ་དག་དེར། དེ་ན་ད་བོད་བཙན་པོའི་དུས་སྐབས་སྐབས་ཐོག་མི་འདྲ་གི། བོད་བཙན་པོའི་དུས་སྐབས་ཆི་ན་མགུར་དང་གླུ་ཆུ་འདི་རྩོམ་རིག་གི་ཐ་སྙད། ད་ཆི་ན་མན་ཆད་ཀྱི་བློན་པོ་རིགས་ཀྱི་ཆི་ན་གླུ་བླངས་པ་ཆུ་བླངས་པ། དེ་འཕྲོ་གི་བཙན་པོ་གི་ཆི་ན་མགུར་བླངས་པ། དེ་ན་སྐབས་ཐོག་མི་འདྲ་གི། བོད་བཙན་པོའི་དུས་སྐབས་ཀྱི་རྣམ་པ་མི་འདྲ་གི། བསྟན་པ་ཕྱི་དར་གི་གཞུག་གི་མི་འདྲ་གི། དེ་ན་ཀ་བཅིངས་འགྲོལ་ཡིན་ནོ་རྣམ་པ་ལ་གི་ཐ་སྙད་ཀྱི་ལ་གི་ཚད་གཟུགས་གོ་བ་ལ་གི་མི་འདྲ་གི། འོན་ཀྱང་བརྗོད་བྱ་གི་སྟོན་ཕྱོགས་ལ་གི་ཆི་ན་གཅིག་པ་གཅིག་རྐྱང་རེད། དེ་ན་ད་ལྟ་སྟོན་བྱེད་པོ་གི་ཐ་སྙད་ལ་གི་ད་ཆི་ན་ཡང་འགྱུར་བ་མི་འདྲ་བ་བྱུང་གོ། དེ་ན་བོད་བཙན་པོའི་དང་བསྟན་པ་ཕྱི་དར་དེ་རིང་ནངས་ཀ་སྤྱི་ཚོགས་ལ་གི་ཙི་གེ་ཟིག་ངོ་བོ་ལ་གི་མི་འདྲ་ནས་རྣམ་པ་ཆེ་ཆེ་དེ་མོ་ཟིག་གི་གྱུར་ད་བོ་གི། དེ་ན་ད་འདི་ནི་ལ་ལས་ཆུ་ཟིན་ལ་ལས་ངག་ཟིན། ད་ལྟ་ཐམས་ཅད་པོ་ཡོངས་རྫོགས་གཅིག་འདྲ་རེད། ཁའི་ཁྱད་པར་ཅང་མེད་གི་གོ། ལ་ལས་ཆུ་ནས་ནི། ཨོ་ལ་ལས་གི་ཆུ་ནས་ངག་ནས་ནི། ད་གཅིག་འདྲ་རེད། ཁའི་ཅང་ཀ་མེད་གི། ཨོ་ངག་ནས་ནི་ཆི་ན་རྒྱལ་ཕྲན་12་ལ་གཏོགས་ཤེས་ཀྱང་ཆུ། རྒྱལ་ཕྲན་12། རྒྱལ་ཕྲན་12་བོ་ཆི་ཟེར། རྒྱལ་ཕྲན་12། རྒྱལ་ཕྲན་སིལ་མ་40། རྒྱལ་ཕྲན་12་བོ་དག་ཆི་ཟེར། འདི་ཆི་ཆེ་གཅིག་བལྟས་གོ། འདི་ཆི་ཆེ་དཔེ་ཆ་རིག་གི་ལ་ཀ་བལྟས་ར། རྒྱལ་ཕྲན་12་བོ་འདི་ང་རང་གི་གཞན་པ་ཟིག་ག་གོ་བ་མི་ལེན་གོ། རྒྱལ་ཕྲན་12་བོ་འདི་གང་རེད་ཟེར་ན། རྒྱལ་ཕྲན་12་བོ་འདི་ཆི་ན་གཞན་པ་ཟིག་མ་རེད། ད་མདོ་དབུས་ཁམས་གསུམ་ཡོངས་རྫོགས་ཆོད་ཚིག་ར་མེད་གི། རྒྱལ་ཕྲན་12་བོ་ནང་ན། རྒྱལ་ཕྲན་12་བོ་ན་ཆི་ཟིག་ཡོད་གི་ཟེར་ན། འོ་ཆོ་ད་གི་འོ་ཁ་ཧག་ཀྲིག་དེ་ནས་ཚོ་བ་12། ཡང་ན་སྡེ་བ་12། དེ་མ་གཏོགས་གཞན་པ་ཟིག་ང་རང་གི་གཏན་ནས་གོ་བ་མི་ལེན་གི་གོ། ད་ཁ་ཁིར་ཟིག་གི་དེ་རིང་ནངས་ཀ་མདོ་དབུས་ཁམས་གསུམ་ཡོངས་རྫོགས་ནང་ང་གཅིག་དེ། ལྷ་ས་གི་དེ་ཡོངས་རྫོགས་ལྷོ་ཁ་ཡོངས་རྫོགས་ནང་ང་འདུག་གོ། ང་རང་གི་དེ་མོ་ཟིག་གི་གོ་བ་མི་ལེན་གི། ད་གཉའ་ཁྲི་བཙན་པོ་རྩ་གི་འཇོག་ནོ་གི་ཆི་ན་ཕྱུགས་རྫི་མྱི་12་ཟེར་གོ་ནོ། མྱི་12་བོ་དེ་དག་དེ་ཆི་ན་རུས་12་རེད། ཚོ་བ་12་རེད། ད་ ད་ཚོ་བ་12་གི་ཆི་ན་གཉའ་བ་ཁྲི་ཟེར་ནས་བཏགས་ནོ་རྒྱུ་མཚན་གི་གཉའ་ཁྲི་བཙན་པོ་དང་ཚོ་བ་12་གི་རྒྱལ་པོ་དེ་དང་ཚོ་བ་12་གི་རྒྱལ་པོ་དེ་དང་ད་ཆི་ན། ད་གཉའ་ཁྲི་བཙན་པོ་ཟེར། ཁོས་ཚོ་བ་12་མངའ་འོག་བསྡུས་ནོ་མ་གཏོགས་དུས་སྐབས་དེ་ཆི་ན་ས་ཆ་མདོ་དབུས་ཁམས་གསུམ་ཡོངས་རྫོགས་མངའ་འོག་བསྡུས་ཆོག་ནི་མ་རེད། ལྷ་ས་ཡོངས་རྫོགས་མངའ་འོག་བསྡུས་ཆོག་ནི་མ་རེད། ལྷོ་ཁ་ཡོངས་རྫོགས་མངའ་འོག་བསྡུས་ཆོག་ནི་མ་རེད་གོ། ད་བོད་གི་ས་ཆ་བོད་ཁ་དྲུག་གི་ས་ཆ་དག་ཞིག་ག་གནས་བབ་བཟང་གི། ས་ཆ་གནས་བབ་བཟང་ནོ་རྒྱུ་མཚན་གི་ད་ས་ཆ་དེ་ན་ཡོད་ནོ་གི་ཚོ་བ་12་དང་སྡེ་བ་12་དང་གཉའ་ཁྲི་བཙན་པོ་མངའ་འོག་བསྡུས། མངའ་འོག་བསྡུས་དེ་ད་ས་ཆ་དེ་གི་རྒྱལ་པོ་བསྡད། དེ་ལས་ད་དེ་ད་རྒྱལ་ཕྲན་12་པོ་ཆི་ན་དེ་ཁའི་གོ་བ་བླངས་བཏང་ན་ཧ་ཆི་མི་ཆོག་རྒྱུ་ཅང་མེད་གི་གོ། ད་དཔེ་ཆ་རིག་ལ་ག་ན་ཁམས་ཕྲུག་གི་ཙི་གེ་ཟིག་མང་འཇོ་མང་ནི་དྲ་ང་རང་གི་དེ་ཁའི་གོ་བ་ལེན་གི། དེ་ན་ད་འདི་ནས་ཡ་དེ། འོ་ལ་ལ་གི་ཆི་ནས་ན་ཆི་ན་རྒྱལ་ཕྲན་12་ལ་གཏོགས་ཤེས་ཅང་ཆི་ཟེར། འོ་རྒྱལ་ཕྲན་12་ལ་གཏོགས་གི་ཟེར། འོ་ལ་གཏོགས་ཤེས་ཅང་ཆི་ཟེར། ད་འོ་ཟེར་སྤྱིར་བཏང་དེ་རིང་ནངས་ཀ་བའི་བརྡ་སྤྲོད་པའི་སྦྱོར་ཕྱོགས་དེ་ཡན་ཆད་མི་འདྲ་གོ། ས་གི་ཞིག་ག་ཆི་ན་ཤ་འགྲོ་ངི་ཤེས་ཟེར། འོ་ཟེར་ས་མཐའ་དམིགས་བསལ་ཤེས་ཟེར། འོ་ཟེར་འདི་སྐབས་ཐོག་འདི་ཆི་ན་ཤེས་ཟེར་ནས་ཐ་སྙད་དེ་སྦྱར་ཆོག་གི། འོ་ཤེས་ཅང་ཆི་ཟེར། འོ་དེ་ཁ་ཡང་གླེང་གི་ཟེར། དེ་ཕྲུ་གུ་མན་ཆད་ཀྱི་ཉེར་གཏོགས་ཟེར། འོ་ད་ཀ་ཏ་ན་རྟོག་ག་བཞི་རྟོག་རེད། ཡན་ཆད་ན་ཀ་ཏ་ན་རྟོག་ག་ས་བཞི་རྟོག་བྲིས་ཡོད་གི། འདི་ཐམས་ཅད་པོ་ཆི་ཁའི་གོ་བ་ལེན་གྱི། དོན་གི་ལ་ཀའི་བརྗོད་བྱ་ལ་ཀའི་གཅིག་རེད། འོན་ཀྱང་ཡི་གེ་ལ་ཀའི་མི་འདྲ་གི། མི་འདྲ་ན་འདི་ཐམས་ཅད་པོ་ཆི་ཁའི་གོ་བ་ལེན་གྱི། འདི་ན་ཉེར་གཏོགས་ཟེར། འདི་ན་ས་མེད་གི། རྒྱན་གྱི་ས་མེད་གི། འདི་ཆི་ཁའི་གོ་བ་ལེན་གྱི། འོ་ཉེར་གཏོགས་ཤེས་ཅང་ཆི་ཟེར། འོ་མི་རྟོག་ཟེར། ཤེས་ཅང་ཆི་ཟེར། དེ་ཁ་ཡང་བྱེད་གི་ཟེར། འོ་ད་རྒྱལ་ཕྲན་12་ལ་གཏོགས་གི་ཟེར། ལ་ལ་གི་མི་གཏོགས་གི་ཟེར། འོ་ད་སྐད་ཆ་དེ་ཁའི་གླེང་གོ་གི་ཟེར། ད་དོག་དེ་རེད། དེའི་འཕྲོ་ད་མན་ཆད་གི་ཆི་ན་བཙན་པོ་གི་གདུང་རབས་ཀྱི་ཁུངས་སྨྲས་པ་ཟེར། བཙན་པོ་གི་གདུང་རབས་ཀྱི་ཁུངས་སྨྲས་པ། འོ་ད་བཙན་པོ་གི་ཡན་ཆད་གི་གདུང་རབས། འོ་གདུང་རབས་ཀྱི་ཆི་ན་འབྱུང་ཁུངས་ཆི་ཟེར་ན་སྨྲས་པ་ཟེར། འོ་ད་སྨྲས་རྒྱུ་ཡིན། བཤད་རྒྱུ་ཡིན། བཙན་པོ་གི་ཡན་ཆད་གི་གདུང་རབས་ཀྱི་གདུང་རྒྱུད་ཀྱི་འབྱུང་ཁུངས་ན་མོ་ཆི་མོ་ཟེར། འོ་ད་དོག་དེ་ད་རིམ་པ་བཞིན་དུ་གླེང་རྒྱུ་ཡིན། ཁི་ནང་དོན་ལྟར་གོ། བཙན་པོ་གི་གདུང་རབས་ཀྱི་ཆི་ན་ཁུངས་སྨྲས་པ་ཟེར། ཁོང་ཆི་ཁ་སྨྲས་ཀྱི་ན་གནམ་དགུང་གི་སྟེང་ན་ཟེར། འོ་ད་གནམ་དགུང་གི་སྟེང་ན་ཟེར། ད་གནམ་དགུང་བར་སྣང་གི་སྟེང་ན་ཆི་ན་ལྷ་སྐུ་སྐྱི་སེར་བཞིས་བརྒྱུས་པ་ཟེར། ལྷ་སྐུ་སྐྱི་སེར་བཞིས། འོ་ད་སྐུ་ཟེར་གོ་ནོ་འུ་ཆོ་ཡན་ཆད་ཀ་ཆི་མན་ཆད་ཀ་ད་ག་འདྲེ་གི་ལ་ཀ་ན། འདྲེ་གི་ལ་ཀ་ན་མེད་གི་གོ། འདི་གི་ལྷ་སྐུ་སྐྱི་སེར་བཞི་ཟེར་ནས་ད་ལྷ་ཀུན་གྱི་སྤྱི་བ་ཟེར་ནས་ཁ་ཁུར་གི་དེ་ཁ་འགྲེལ་རྒྱུ་ན་མི་ཆོག་རྒྱུ་མེད་གི། དེ་འཕྲོ་གི་ཀུ་བེ་ར་ཟེར་གོ་ནོ་འདི་རྣམ་ཐོས་སྲས་གི་མྱིང་ང་ཀུ་བེ་ར་ཟེར་ནས་ཐ་སྙད་དེ་ཁ་ངོས་འཛིན་གོ་གོ། དེ་ན་ད་འདི་ཁ་ཆི་ན་གནམ་སྔོན་པོ་གི་སྟེང་ན་ཆི་ན་ལྷ་ཀུན་གྱི་སྤྱི་བ། ལྷ་ཀུན་གྱི་མགོ་བ། འོ་ད་བཞི་གི་རྒྱུ་གོ་གི་བཞི་གི་བྱེད་གོ་གི་ཟེར་ན་སྐད་ཆ་དེ་ཁ་གོ་བ་བླངས་ན་མི་ཆོག་རྒྱུ་མེད་གི། ད་ཀུ་བེ་ར་ཟེར་གོ་ནོ་དེ་དང་ཆ་འདྲ་བ་རེད། ད་ཀ་ཞབས་ཀྱུ་ཀུ་ས་པ་བཏགས་སྤ་ད་ལྕག་གི་ལྕི་ཟེར་ན་བ་གི་སྒྲ་ཡོད་གི། དེ་འཕྲོ་གི་སེར་ཟེར་ནས་ཀུ་བེ་ར་ཟེར་ནས་དེ་གི་སྒྲ་དོན་དེ་ར་ཡོད་ཅོ་གི། སྒྲ་དོན་དེ་གི་ཆ་འདྲ་བ་ཡོད་ཅོ་ག། འོན་ཀྱང་ལྷ་ཀུན་གྱི་ཆི་ན་སྤྱི་བ་མགོ་བ་ཆི་ན་འོ་བཞི་གི་བྱེད་གོ་གི། འོ་བཞིས་བརྒྱུས་པ། བ་ར་ག་བཏགས་སྒ་བཏགས་རྒྱ་གི་རྒྱུ་ཟེར་གོ་ནོ་བ་ག་བཏགས་སྒ་གི་གུ་བརྒྱུ་དོན་གཉིས་ཀ་གཅིག་པ་རེད་གོ། ཁའི་ཁྱད་པར་ཅང་མེད་གི། བ་ར་ག་བཏགས་སྒ་བཏགས་རྒྱ་གི་གུ་བརྒྱུ། བ་ག་བཏགས་སྒ་གི་གུ་བརྒྱུ། ད་བྱེད་པ་ཟེར་ནི་ནང་དོན་དེ་རེད། བ་བཏགས་ཞ་ན་རོ་ཞེ་ད་བྱེད་ཟེར་གོ་ནང་དོན་དེ་རེད། དེ་རེད། དེའི་འཕྲོ་ད་ཆི་ན་མ་སྲིང་ཐམས་ཅད་ཀྱི་བདག་པོ། སྲིད་པ་ཀུན་ལ་མངའ་མཛད་པ། བྱ་ག་གཡང་བྱ་ལགས་ཤེས་ཅང་ཆི་ཟེར། འོ་ད་མ་སྲིང་ཐམས་ཅད་ཀྱི་བདག་པོ། མ་སྲིང་། མ་སྲིང་། སྤུན་དགུ། འདི་དག་འདི་ཡན་ཆད་གང་གི་སྐབས་ཐོག་རེད། རྒྱལ་ཕྲན་སིལ་མ་12། མངའ་མཛད་10། མངའ་མཛད་10་དང་12། གཉའ་བཙན་པོ་ཡན་ཆད་ཀྱི་ཆི་ན་བོད་ཀྱི་སྤྱི་ཚོགས་ལ་ཀ་ལོ་རྒྱུས་ལ་ཀ་ཡོད་ནོ་གོ་རིམ་ལྟར་གོ། ལོ་རྒྱུས་ལ་ཀ་ཡོད་ནོ་ཆི་ན་ཡན་ཆད་ཀྱི་ཆི་ན་རུས་ཆེན་བཞི་རེད། སད་མི་གདུང་སྟོང་རེད། སད་མི་གདུང་སྟོང་གི་མན་ཆད་ད་ཆི་ན་མངའ་མཛད་བཞི་རེད། མངའ་མཛད་10་དང་12་རེད། དེ་མ་གཏོགས་ལོ་རྒྱུས་ལ་ཀའི་སྟོང་བ་རེད། ངོ་མའི་སྟོང་བ་རེད། ཆོས་བཙལ་བླང་རྒྱུ་ཅང་མེད་གི། དེ་ན་གཉའ་བཙན་པོ་ཡན་ཆད་ན་ཡོད་ནོ་ཆི་ན་མངའ་མཛད་10་རེད། མངའ་མཛད་10་གི་ནང་གི་ད་ཆི་ན་མ་སྲིང་སྤུན་དགུ་ཟེར། ད་འདི་ན་བཤད་གི་བཏང་ན་མ་སྲིང་ཐམས་ཅད་ཀྱི་བདག་པོ་ཟེར། ད་འདི་ཐམས་ཅད་པོ་གཞན་པ་ཅང་མ་རེད་གོ། འདི་ཐམས་ཅད་པོ་རུས་ཏག་ཏག་རེད། སྐབས་ཐོག་དེ་གི་གདོད་མ་གི་ས་ཆ་དེ་ན་ཡོད་ནོ་གི་རུས་དང་ཡང་ན་ཆི་ན་ས་ཆ་གི་མྱིང་དེ་མོ་ཏག་ཏག་རེད། གཞན་པ་ཅང་མ་རེད། མ་སྲིང་ཐམས་ཅད་ཟེར། ཐ་མ་བཞག་ཐམས་ཅད་ཟེར། འོ་ཅད་ཀྱི་བདག་པོ་ཟེར། ད་ཐམས་ཅད་སྤྱིར་བཏང་ཀ་བཏགས་ཅ་གི་ཅི་ཟེར་ནས་ད་བ་ས་བཞག་ག་ཡེ་ཀ་བཏགས་ཅ་གི་ཅི་ཐུག་གོ་གི་ར། འོན་ཀྱང་འདི་ནི་ཆི་ན་གི་ཟེར་ནས་དེ་བཞག་གོ་གི། མ་སྲིང་ཐམས་ཅད་ཀྱི་བདག་པོ་ཟེར། སྲིད་པ་ཀུན་ལ་མངའ་མཛད་པ་ཟེར། འོ་ད་སྲིད་པ་ཀུན་ལ་མངའ་མཛད་པ། སྲིད་པ་འཇིག་རྟེན་ཐམས་ཅད་ལ་ཆི་ན་མངའ་མཛད་པ། དབང་མཛད་པ། ད་སྐབས་ཐོག་དེ་གི་གཉིས་ཀ་བསམ་བློ་དང་དེ་རིང་ནངས་ཀ་གཉིས་ཀ་བསམ་བློ་གཏོང་ཕྱོགས་ཧོང་གི་དེ་གི་མི་འདྲ་གྱུར་གོ། ད་དེ་རིང་ནངས་ཀ་འཛམ་བུ་གླིང་ཟེར་ན་ཧ་ཅང་ཧ་གོ་རྒྱུ་རེད། ངོ་མའི་ཀླད་པ་ན་གཅིག་ཁོ་ཙམ་ཟིག་ཤར་རྒྱུ་ཡོད་ཀྱི་རེད། འོན་ཀྱང་དུས་སྐབས་དེ་འཛམ་བུ་གླིང་ཟེར་ན་ཧོང་གི་ཤར་རྒྱུ་ཅང་ཡོད་ཀྱི་མ་རེད་གོ། ད་འོ་ཟེར་དེ་རིང་ནངས་ཀ་ཁམས་ཁུལ་བཤད་ཆོག་ལ་མགོ་ལོག་ཆེ་གི་ཀྲུང་གོ་རྒྱལ་ཁབ་ཆེ་གི་ཟེར་ནས། འོ་ཟེར་བཤད་གོ་ནོ་ངོ་མ་བ་རྣམས་ན་དེ་གཅིག་འདྲ་ཡིན་ནི་རེད་གོ། ངོ་མའི་འཛམ་བུ་གླིང་གི་གནས་ཚུལ་ཆི་མོ་ཟིག་ན་ཧ་གོ་ནོ་ཤེས་ཀྱི་ཧ་ཀླད་པ་ན་ཅང་ཤར་དགོས་ཀྱི་མ་རེད་གོ། ཀྲུང་གོ་རྒྱལ་ཁབ་ཀྱི་གནས་ཚུལ་ཆི་མོ་ཟིག་ས་ཆ་གི་རྒྱ་ཁྱོན་ཆེ་ཆུང་ཆི་མོ་ཟིག་ཧ་གོ་རྒྱུ་མ་རེད། ངོ་མས་ཧ་གོ་རྒྱུ་མ་རེད་གོ། འུ་ཆོ་མང་ཚོགས་ཀྱིས་ཆི་ཟིག་ཤེས་གི། ངོ་མས་འཛམ་བུ་གླིང་ཆི་མོ་ཟིག་ན་ཧ་གོ་རྒྱུ་མ་རེད་གོ། ཀྲུང་གོ་རྒྱལ་ཁབ་ཆི་མོ་ཟིག་ཆེ་གི་ཧ་གོ་རྒྱུ་མ་རེད། ཐ་ན་ད་ཆི་ན་སྔོན་ཆད་ཆི་ན་བོད་མི་རིགས་ཆི་མོ་ཟིག་ན་ཧ་གོ་གི་མེད་གོ། དྲང་མོ་བཤད་ན་ཧ་གོ་མེད། ཧ་ཅི་ས་ཆ་ས་ཆ་ཡོངས་རྫོགས་གི་ད་བོད་མི་རིགས་ཡིན། ད་འུ་ཆོ་མན་ཆད་འུ་ཆོ་ཧ་གོ་རྒྱུ་རེད་གོ། ལྷ་ས་སོང་ན་ཆི་མོ་ཟིག་རེད། མར་རྒྱ་ནག་སོང་ན་ཆི་མོ་ཟིག་རེད། མང་ཚོགས་མར་སོང་ན་ཆི་མོ་ཟིག་རེད། ཨ་པ་ན་ཆི་ཟིག་ཤར་གོ་གི། ཆི་ཟིག་སྐྱེས་ཡོད་གི། ཀླད་པ་དེར་གོ། དུས་སྐབས་དེ་གི་སྤྱི་ཚོགས་རེད། ས་ཆ་མང་ང་དབང་འཛིན་ཐུབ་ན་གང་དུ་ཀྲུང་ཅང་འཇིག་རྟེན་དབང་ཐམས་ཅད་པོ་དབང་དུ་བསྡུས་ཆོག་གི། ད་འོ་ཟེ་ཁ་དེ་རིང་ནངས་ཀ་ཡོད་ལ་ཁ་ཁར་ཟིག་ག་ཆི་ན་ཞང་ཞུང་ཟེར་ན་མདོ་དབུས་ཁམས་གསུམ་ཡོངས་རྫོགས་ཞང་ཞུང་ཟེར། མདོ་དབུས་ཁམས་གསུམ་ཡོངས་རྫོགས་ཞང་ཞུང་གི་དབང་བསྡུས་ཆོག་གི། ད་སྐད་ཆ་དེ་ང་གཏན་ནས་མི་འཐད་གོ། ད་སྐབས་ཐོག་དེ་གཉིས་ཀྱི་བསམ་བློ་ནང་གི་ཀླད་པ་ནང་གི་གང་དེ་ཀྲུང་ཞང་ཞུང་ན་ཞིག་རྒྱ་ཆེ་གི། ད་མངའ་རིས་སྐོར་གསུམ་ཡོངས་རྫོགས་དབང་བསྡུས་དང་ད་ད་དོག་ད་ཞང་ཞུང་རེད། ཧ་ཅི་དེ་མོ་ཟིག་གི་བསམ་བློ་འདི་ར་གཅིག་པ་གཅིག་རྐྱང་རེད། ས་ཆ་མང་ང་དབང་དུ་བསྡུས་དུས་ད་འཇིག་རྟེན་ཐམས་ཅད་པོ་དབང་དུ་བསྡུས་ཆོག་གི། ད་འདིའི་ཕན་ཆད་ལ་འཇིག་རྟེན་ཟིག་ཡོད་མེད་དེ་མོ་ཟིག་བསམ་བློ་ཧོང་གི་ཆེན་པོ་ཅང་གཏོང་གི་མེད། དེས་ན་དུས་སྐབས་དེ་གི་འདང་རྒྱག་བཟོ་ན་མོ་ཧ་ཅི་གོ་བ་ལེན་བཟོ་ལ་ཀའི་ཧ་ཅི་དེ་མོ་ཟིག་རེད། ད་འདི་ནས་ད་སྲིད་པ་ཀུན་ལ་མངའ་མཛད་པ་ཟེར། འཇིག་རྟེན་ཐམས་ཅད་པོ་མངའ་མཛད་ཆོག་གི། དེ་དོག་ད་ཆི་ན་དེ་ས་སྟེང་ཕྱོགས་ལ་ཀའི་གོ་བ་ལེན་རྒྱུ་རེད། མངའ་མཛད་པ་ཟེར། བྱ་གི་ཡང་བྱ་ལགས་ཤེས་ཀྱང་ཆི་ཟེར། བྱ་གི་ཡང་བྱ། བྱ་གི་ནང་ནས་ཆི་ན་ཡང་བྱ། བྱ་དོག་ཆི་ཟེར་ཡ། བྱ་དོག་ཆི་ཟེར། བྱ་དོག་ཆི་ཟེར། བོད་གི་སྐད་ཆ་ནང་གི་ཙི་ག་ཟིག་ཁྱབ་ཆེ་ནི་རེད་གོ། འདི་མདོ་དབུས་ཁམས་གསུམ་གང་དང་གང་ཟེར་ན་སྐད་ཆ་འདི་ཙི་ག་ཟིག་མི་ཁྱབ་མི་ཆེ་ས་མི་རྒྱ་ཡིག་མི་ཆེ་ས་ཧ་ཆེ་མེད་གི། བྱ་དོག་ཆི་ཟེར། ཕྱུགས་སུ་བྱམས་པོ་བརྩིས་ནས། བྱམས་པོ་བརྩིས་ནས་གཡང་པོ་བརྩིས་ནས། བྱ་དོག་ཆི་ཟེར། གཡང་དོག་ཆི་ཟེར། ཧ། འོ་ཟེ་གཡང་འཁོར་གོ་གི་ཟེར་ནས། ཁྱིམ་ཚང་ག་སང་གཡང་འཁོར་གི། ང་སང་གི་གཡང་དུ་ཕྱིན་ན་གཞན་པ་འཁོར་གི་མི་འཇུག་གཞན་པ་འཇུག་མི་འཇུག་ཟེར། དེ་ན་ཀ་ཁྱིམ་ཚོ་ལ་ཀ་ན་ཙི་ག་ཟིག་ཁྱབ་ཆེ་རྒྱུར་གོ་སྐད་ཆ་ཐ་སྙད་འདི། གཡང་ཆི་ད་འོ་གི། གཡང་ཆི་ད་འོ་གི་ཟེར་ནས། འོ་ཟེ་དེ་རིང་ནངས་ཀ་རྒྱ་གི་དེ་ག་སྒོ་བྱང་ང་བྲིས་ཡོད་ནོ་ནང་ད་ཁ་ཤག་ཞིག་གི་སྐད་ཆ་འདི་ཙི་ག་ཟིག་ཁྱབ་ཆེ་ནི་རེད་གོ། འོ་ཟེ་ཚོང་ཁང་གི་སྒོ་བྱང་ང་བྲིས་ཡོད་ནོ་ཚོང་ཁང་སྒོ་བྱང་ལ་ཀ་གཡང་དག་ཞིག་གི་ཁྱབ་ཆེ་གི་ཆི་ཟེར། ད་རུང་དེ་རིང་ནངས་ཀ་ག་ཡིན་ན་གཡང་མདའ་ཟེར་ནས། གཡང་མདའ་འོ་ཀ། གཡང་མདའ་འོ་ནོར་གོ། གཡང་པོ་ཡི་གོ་ནི་ཟེར། གཡང་གྲོང་བོན་གི་གཡང་དེ་མ་རེད་གོ། ཆི་རེད་ཆི་རེད་འདི་རིགས་ཆི་རེད། གཡང་པོ་ཡི་གོ་ནི་ཟེར་ན་གཡང་མདའ་ཡི་གོ་ནི་ཟེར་ནས། གཡང་པོ་ཡི་གོ་ནི་གཡང་འཁོར་གོ་ནི། ཁྱིམ་ཚོ་དེ་གཡང་འཁོར་གོ་ཡི་གོ་ནི་ཟེར། རྒྱུ་ནོར་ལོངས་སྤྱོད་བྲི་གོ། རྒྱུ་ནོར་ལོངས་སྤྱོད་བྲི། འོན་ཀྱང་གཡང་དེ་དང་བྱ་གཉིས་ཀ་ངོ་བོ་ལ་ཀའི་གཅིག་པ་རེད་གོ། ཡན་ཆད་ཀྱི་གདོད་མ་ལ་ཀའི་བྱ་རེད། ད་དེ་རིང་ནངས་ཀ་གཡང་གི་རྣམ་པ་ཐ་སྙད་འདི་བྱུང་གོ་གི། འོན་ཀྱང་བྱ་འདི་དོན་དག་བཟོ་གོ། བྱ་འདི་དོན་དག་བཟོ་གོ། དོན་དག་ཆི་རེད། གདོད་མ་གི་རིག་གནས་ལ་ཀ་ན་འདི་ཁྱད་ཆོས་བཟོ་གོ། དོན་དག་བཟོ་གོ། བྱ་འདི་དོན་དག་བཟོ་གི། གདོད་མ་རིག་གནས་ལ་ཀ་ན་བྱ་འདི་དོན་དག་བཟོ་གི། ཆོ་ག་མ་རེད། ནོར་ལྷ་མ་རེད། བྱ་འབོད་གོ་ན་རང་ཚོ་མ་ལ་མྱི་ཟིག་འབོད་ཀྱི་མ་རེད་གོ། རང་ཁའི་མྱི་ཟིག་འབོད་ཀྱི་མ་རེད། ཁྱེད་བྱ་འབོད་ཡི་གོ་ན་གཡང་འབོད་ཡི་གོ་ན་རང་ཁའི་མྱི་འབོད་ཀྱི་མ་རེད་གོ། དཔེ་འཇོག་བྱས་ན་རྗེས་གཞན་ག་ཡི་ཅོ་ན་རང་ཁའི་བླ་མ་བླ་ཆེན་ཟིག་འབོད་ཅོ་དེ་མོ་ཟིག་གི་རྣམ་པ་ཆད་ཀྱི་མ་གཏོགས་རང་ཁའི་མྱི་ཟིག་གཏན་ནས་འབོད་ཀྱི་མ་རེད། ཟེར། དོན་དག་བཟོ་གོ། དོན་དག་ཟེར། ལྷ་ཟེར། ལྷ་འབོད་ཀྱི་རེད། ངོ་མའི་ལྷ་རེད། ལྷ་རེད་གོ། ལྷ་མང་ནི་རེད་གོ། ལྷ་འབོད་ཀྱི་རེད། གཞན་པ་རང་ཁའི་མྱི་ཟིག་འབོད་ཀྱི་མ་རེད་གོ། རང་ཁའི་མྱི་ཟིག་བས་དེ་མྱི་ཟིག་གི་དོན་དག་ཆོད་ཚོད་དོན་དག་ཐག་གཅོད་ཡེད་མི་ཐུབ་གོ། དོན་དག་དེ་ཐག་གཅོད་ཡེད་ནི་བྱ་བ་དོན་དག་དེ་སྒྲུབ་མཁན་གི་མྱི་ཟིག་གོ། ལྷ་ཟིག་གོ། རང་ཁའི་མྱི་གི་དོན་དག་དེ་བས་ན་ར་ཁེ་ཅང་བས་ན་ར་ཚོད་དོན་དག་ཆོད་ཚོད་ཐག་གཅོད་ཡེད་མི་ཐུབ་གི། ཟེར། སོ་གི། ཟེར། སྦྱོར་དྲ་སྐད་ཆ་འདི་སྔ་མ་ཆི་ཟིག་སྦྱོར་གྱི། ད་རུང་ཡིག་རྙིང་བཟོ་གོ། བྱ་ཡི་ཆི་ཟེར། དེ་སྔ་མ་ན་སྐད་ཆ་ཟིག་ད་རུང་སྐད་ཆ་བཟོ་གི་ཆི་ཟེར། ད་ཆི་ཟེར། དེ་ཚུར་ཞའི་ཆན་ཆ་དོ་ཚུར་ར། ཧ། ཞའི་ཆན་ཆན་དོ་ཚུར་ར། ད་འབོད་གོ་ནོ་གཞན་པ་འབོད་གོ་ནོ་མ་རེད། ཞའི་ཆན་ཆན་འདི་འབོད་གོ་གོ། འོ་དེ་ཞ་འབོད་ཡེ་གོ་ནི་ཧང་འབོད་ཡེ་གོ་ནི་གཞན་པ་ཐམས་ཅད་པོ་ཤ་སུ་འབོད་གོ་གི་ཟེར་ན་ཞའི་ཆན་ཆན་འབོད་གོ་གི། ཞའི་ཆན་ཆན་དོ་ཚུར་ར། ལྷ་ཟེར། ལྷ་ཟེར་ངོ་མའི་ལྷ་ཟེར་གོ། ལྷ་ཟིག་མ་གཏོགས་རང་ཁེ་ཉི་ཟིག་བིན་ན་གོ་པའོ་ཅི་མ་རེད་གོ། ཞའི་ཆན་ཆན་དོ་གོ། འོ་ཟེ་གདོད་མ་གི་རིག་གནས་ཁྲོད་ན་ཞའི་ཆན་ཆན་འདི་ཆི་ཟེར་ན་འཇིག་རྟེན་སྐྲུན་པ་པོ་ཞའི་ཆན་ཆན་བྱེད་ཀྱི་གོ། འཇིག་རྟེན་སྐྲུན་པ་པོ་གདོད་མ་གི་རིག་གནས་ཁྲོད་ན་ཞའི་ཆན་ཆན་རེད་གོ། ད་བོན་གི་བཤད་ཚུལ་གོ། གདོད་མ་གི་རིག་གནས་ནང་ན་ཡོད་ནོ་སྐད་ཆ་རེད་གོ། འདི་གི་ཞ་འབོད་ཧང་འབོད་ཅན་པོ་ཅི་ན་གདོད་མ་གི་རིག་གནས་གི་རྨང་གཞི་ལ་གི་བྱུང་ནོ་གི་འབྲས་བུ་རེད། ད་ཞ་འབོད་ཡེ་གོ་ན་ཤ་སུ་འབོད་གོ་གི་ན་ཞའི་ཆན་ཆན་འབོད་གོ་གི། ཞའི་ཆན་ཆན་འདི་དོན་འདི་སུ་ཡིན་ན་འཇིག་རྟེན་འདི་དང་མ་དང་གོ་སྐྲུན་མཁན་པོ་ཅི་ན་ཞའི་ཆན་ཆན་ཡིན། ཞའི་ཆན་ཆན་གི་ད་འཇིག་རྟེན་འདི་སྐྲུན་ནས་དེ་ན་ད་ཅི་ན་ཞའོ་གང་དང་གང་ཟེར་ན་ཅི་ན་ཞའི་ཆན་ཆན་འདི་བི་འཇིག་རྟེན་སྐྲུན་པ་པོ་འདི་དོག་འདི་བི་ད་དང་ཞའོ་ཐམས་ཅད་པོ་ཐག་གཅོད་རྒྱུ། དུ་མོ་ཟིག་གི་བསམ་བློ་དུ་མོ་ཟིག་གི་རིག་གནས་གི་ཁྱད་ཆོས་དོ་གི། ད་དེ་རིང་ནངས་ཀ་ཞ་འབོད་ཧང་འབོད་ཟིག་དང་ཧང་ད་ཅན་པོ་ཡོངས་རྫོགས་འདི་ག་རྨང་གཞི་ལ་གི་བྱུང་ནོ་གི་འབྲས་བུ་རེད་གོ། གཞན་པ་ཅང་མ་རེད། དེ་ན་ཞའི་ཆན་ཆན་འདི་འཇིག་རྟེན་སྐྲུན་པ་པོ་རེད། ཐོག་མ་གི་འཇིག་རྟེན་སྐྲུན་པ་པོ་རེད་གོ། དེ་ན་ཅི་ན་ཤ་གི་ཡང་ཤ། ཤ་གི་ནང་གི་ཡང་ཤ། ད་ལྷ་གི་ནང་གི་ཨ་ཏི་གི་གཙོ་བོ། ད་རྒྱལ་བོ་ཟེར་ནས་རྒྱལ་བོ་འདི་རྒྱལ་བོ་གི་ཁོ་ལ་ངས་རྣ་འཇོག་གི་མ་རེད་གོ། འཇིག་རྟེན་སྐྲུན་པ་པོ་ངོ་མའི་རྒྱལ་བོ་རེད་མ་རེད། ད་ཞའི་ཆན་ཆན་ཡོད་གི་མེད་གི་དེ་བཤད་རྒྱུ་དཀའ་ནི་རེད་གོ། ད་དུས་སྐབས་དེ་གི་གདོད་མ་གི་རིག་གནས་གི་ཁྱད་ཆོས་རེད། ད་དེ་རིང་ནངས་ཀ་ད་གི་ཅི་ཏུ་ཅོ་ག་དེ་རེད། ངོ་མའི་འཇིག་རྟེན་སུས་བསྐྲུན་ནས་ཟེར་ན་ཤང་ཏི་གི་བསྐྲུན་ནས་གོ་པ་མེད་གི་བོ། ངོ་མའི་འཇིག་རྟེན་སུས་བསྐྲུན་ན་དེ་རིང་ནངས་ཀ་ཚན་རིག་པ་ཆི་གི་བཤད་ཀྱི་ཡ། ད་ཉིག་ཏུང་གི་བཤད་གི་ད་ནོ་ཉིག་ཏུང་གི་བཤད་གི་ནོ་万有引力 དེ་ཡན་ཆད་གི་ཆི་བཤད་ཀྱི་ཡ། ཉིག་ཏུང་ག་བཤད་གི་བཤད་གི་སོང་ཆི་བཤད་གོ་གི། ཉིག་ཏུང་གི་སྐད་ཆ་ཆི་ལང་གོ་གི། 万有引力 万有引力 དངོས་པོ་ཐམས་ཅད་པོ་གཅིག་གཅིག་འཐེན་ཤོག་གི། ཉི་མ་གི་ཉི་མ་གི་ཁྱིམ་12་པོ་འཐེན་ནས་ད་འོ་གི། བ་གི་གཅིག་གཅིག་བ་གི་ཁ་བྲལ་ཐུབ་གི་མེད་གི། དེ་ན་ད་སའི་གོ་ལ་རང་འཁོར་གྱི་གོ་གི། ཟླ་བ་གི་སའི་གོ་ལ་སྐོར་ར་གྱི་གོ་གི། ད་ཐམས་ཅད་པོ་ཆི་ཡི་གོ་གི། ཉིག་ཏུང་གི་སྐད་ཆ་ཆི་གི་བཤད་གོ་གི། དེ་ཚོ་སྐད་ཆ་ཁིར་གི་ཟེར་རྒྱུ་མེད་གོ། དེ་ཚོ་སྐད་ཆ་ཁིར་གི་ནངས་ཀ་ཉི་མ་ནམ་ཚོད་ཁིར་ནི་ད་འུ་ཆོ་འདི་ན་ཧོང་གི་དུ་མོ་གི་བསམ་བློ་ཤེས་པ་མེད་གི། ཨ་མི་རི་ཀ་དེ་རེད། ནངས་ཀ་ཉི་མ་ཉི་རྩིན་དུས་ཚོད་དུ་གི་ལ་གི་ཅག་སྐར་མ་དུ་གི་ལ་གི་ཅག་གཅིག་གཅིག་གཉིས་གཉིས་རེད་གོ། འུ་ཆོ་འདི་ད་དང་དེ་གི་བསམ་བློ་དང་ཉིན་ནངས་ཀ་ཉི་མ་ནམ་ཚོད་ཉག་གི་དུས་ཚོད་དུ་གི་ལ་གི་སྐར་མ་དུ་གི་ལ་གི་ཅག་གཅིག་གཅིག་གཉིས་གཉིས་རེད། ཟེར་རྒྱུ་ཟིག་མེད་གི། ད་ཉི་མ་ག་ལེ་སོང་ན་ཉི་མ་ག་ལེ་སོང་ན་ངས་དེ་རིང་ནངས་ཀ་ཉི་མ་ལོ་1000་གི་ཧན་ཆད་ཐམས་ཅད་པོ་དེ་རིང་ནངས་ཀ་ཉི་མ་ལ་གི་ཆི་ཟེར་དེ་ནོ་ལ་གི་ཚེ་སོང་བ་གི་སྐབས་ལས་ཆོད་ཟིག་མེད་ལ། ད་ཐམས་ཅད་པོ་ཆི་ཟེར་ནི་རེད། ཟེར་རྒྱུ་མེད་གི། སའི་གོ་ལ་གི་དོན་ནི། སའི་གོ་ལ་གི་ཟླ་བ་གི་སའི་གོ་ལ་སྐོར་ར་ཅིག་གོ་གི། ངོ་མས་ཟླ་བ་གི་སའི་གོ་ལ་སྐོར་ར་ཅིག་གོ་གི། སའི་གོ་ལ་ད་བར་རང་འཁོར་ཅིག་གོ་གི། ཐ་ནི་དོན་ནི་ཐ་ནི་འདུག་ཅོ་ར་དེ་འཁོར་གོ་ནོ་སུ་ནི་བ་ཡིན། ཡང་ཧྲང་ཏི་དེ་ཉིག་ཏུང་ན་གོ་པ་མེད་གི་མོ། ཆི་ཉིག་ཏུང་གི་དཔེ་ཆ་དེ་མ་བལྟས་ནས་གོ་པ་འོ་གི་མེད་གི་གོ། ངོ་མས་ད་རང་ཁའི་མྱི་ཟིག་གི་གོ་པ་མེད་གི་ཟིག་གོ་གི། ད་རང་ཁའི་མྱི་ཟིག་གི་ལས་ཐུབ་ནོ་གི་དོན་དག་ཟིག་མ་རེད། ད་དོག་ད་སུས་ལས་ཐུབ་གི་ཟེར་ན་ད་ཧྲང་ཏི་མ་གཏོགས་གཞན་པ་ཟིག་གི་གཏན་ནས་ལས་མི་ཐུབ་ནོ་གི་དོན་དག་དེ་རིང་ནངས་ཀ་ཚན་རིག་ག་གོ་པ་འོ་གི་མེད་གི། ངོ་མས་ཆི་ཟེར་དེ་རིང་ནངས་ཀ་དོན་དག་ལ་གི་ཐག་གཅོད་ཡེད་གི་མེད་གི། ད་ཅི་དུ་ཅོ་ག་ལྟར་གི་ཧྲང་ཏི་བྱེད་རྒྱུ་དོན་དག་ད་མི་འདྲ་ཅང་མེད་གི། སི་ལན་ཅོ་ན་གཅིག་འདྲ་རེད་གོ། ཨན་ལ་མ་གཏོགས་གཞན་པ་ཅང་མ་རེད་གོ། འཇིག་རྟེན་སུས་བསྐྲུན་ནས་ཨན་ལ་གི་བསྐྲུན་ནས། ད་བོད་གི་གདོད་མ་རིག་གནས་ནང་ག་ད་འཇིག་རྟེན་སུས་བསྐྲུན་ནས་ན་ཞའི་ཆན་ཆན་རེད། ནང་སང་ཆོས་ལུགས་ཀྱི་ནང་གི། མ་རེད་གོ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། ལས་ལས་ཟིག་ལས་དང་བསོད་ནམས་ཟིག་ངོས་འཛིན་གི་གཏོང་གོ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། དེ་ན་དེ་གི་གོ་རིམ་ད་རང་གི་སེམས་མ་ཙི་གེ་ཟིག་འབབ་གོ་གོ། ནང་སང་ཆོས་ལུགས་ནང་གི་དེར་གོ། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། ལས་དང་བསོད་ནམས་དེ་གི་ད་ཆི་ན་འཇིག་རྟེན་སྣ་མ་སྣ་ཚོགས་དེ་གི་རི་རྒྱལ་པོ་རི་རབ་ཆེན་པོ་མྱི་ཐམས་ཅད་པོ་ཡོངས་རྫོགས་གི་ཆི་ན་ལས་གི་རྨང་གཞི་ལ་གི་བྱུང་ནོ་གི་འབྲས་བུ་ཡིན། དེས་ན་ད་མར་ཁེ་སི་བཤད་གོ་ནོ་物质决定意识ཅན་པོ། 意识决定物质ཅན་པོ་དེ་གི་གོ་རིམ་དེ་ལོག་ད་རང་གི་ལག་པ་ན་ཙི་གེ་ཟིག་ཧ་གོ་གི། དེས་ན་ད་འདི་ཐམས་ཅད་པོ་ཡོངས་རྫོགས་གང་བརྗོད། 意识决定物质ན་བརྗོད་རེད། 物质决定意识གི་རྣམ་པ་ཅིག་ཅིག་དེ་ལོག་དེ་ཁའི་གོ་བ་ལེན་གྱི། དེས་ན་བོད་གི་རིག་གནས་དེ་ཆི་ཁ་བསྒྱུར་གྱི། གདོད་མ་གི་རིག་གནས་འདི་ཆི་ཁ་བསྒྱུར་གྱི། དེའི་འཕྲོ་ཅི་དུ་ཅོ་ཆེན་པོ་ཡི་སྟན་ཅོ་ཆེན་པོ་འདི་ཐམས་ཅད་པོ་ཆི་ཁ་བསྒྱུར་གྱི། དེའི་འཕྲོ་གི་ཡང་རི་རྒྱལ་པོ་རི་རབ་གི་གོ་རིམ་དེ་ཐམས་ཅད་པོ་ཆི་ཁ་བསྒྱུར་གྱི། དེས་ན་ད་ཐམས་ཅད་པོ་རང་གི་ལག་པ་ན་ཙི་གེ་ཟིག་ཧ་གོ་གོ། འདི་ནི་ཤ་གི་ཡང་ཤ་གི་ནོ་ཤ་ཁམས་དྲུག་གི་ཁྱབ་ཆེ་ན་རྒྱུག་ཆེ་ནི་རེད། བོད་གི་འཚོ་བ་དམངས་ཁྲོད་ཡིག་རིག་གནས་གང་དང་གང་ན་ཁྱབ་ཆེ་ནོ་རེད། ཁྱབ་ཆེ་ནོ་རྒྱུ་རྐྱེན་གཞན་པ་ཅང་མ་རེད། གང་དུ་འགྲོ་གདོད་མ་རིག་གནས་ནང་ན་ཆི་ན་འཇིག་རྟེན་སྐྲུན་པ་པོ་ཞའི་ཆན་ཆན་ནི་དུ་མོ་གི་བསམ་བློ་དུ་མོ་གི་རིག་གནས་ཡོད་གི། དེས་ན་ད་ཤ་འབོད་གོ་ནི་ཨ་ཡང་འབོད་གོ་ནི་ཐམས་ཅད་པོ་ཆི་ད་ཞའི་ཆན་ཆན་འབོད་པ་དེ་དག་ད་ཆི་ན་རིག་གནས་གི་རྨང་གཞི་དེ་ལ་གི་བྱུང་ནོ་གི་འབྲས་བུ་རེད། ད་འདི་ན་ཡ་དེ་རེད། ཤ་གི་ནང་གི་ཆི།